ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་དེ་ནས་ད་སོ་སོ་གི་ཅིག་ལས་ད་སྟབས་བདེ་བཟོ་སྟངས་ཀྱི་ད་བརྙན་ཐུང་གཉིས་པ་འདྲ་བོ་ཅིག་རེད། ད་ངས་དེ་རིང་བརྙན་ཐུང་དང་པོ་དེ་དེ་ནས་གཟིགས་མེད་པ་ཡིན་ན་དེ་དང་པོ་ངེས་པར་གཟིགས་རོགས་གནང་། བརྙན་ཐུང་དང་པོ་དེ་ནང་ལ་ད་དེ་ནས་ཤོག་སྒོར་ཐིག་ཡིན་ན་ཤོག་སྒོར་སྒོར་ཅིག་དང་དེ་གི་ནང་ལོགས་སྒོར་སྒོར་ཅིག་བྱས། དེ་ནས་དཀྱིལ་མ་བཟོ་ལྟ་དེ་བྱས། དེ་ནས་དེ་ལ་གང་རེ་ཞིག་འདུག་དེ་ཚང་མ་ནི་ག་འདྲ་ཞིག་རྒྱག་དགོས་མོ་དེ་སྐོར་བཤད་ཀྱི་རེད། འོ་ཅིག་དང་དེ་ངས་དང་པོ་དེ་ངེས་པར་དུ་གཟིགས་རོགས་གནང་། དེ་ཡང་ནི་ཡུ་ཊུབ་གི་དེ་འདྲ་ངས་ཁ་ཞིག་བི་ཌིའོ་ད་བརྙན་ཐུང་དེ་གི་འོག་དེ་ལ་ཡོད་རེད། ད་ག་ནང་བཞིན་ངོ་དེབ་ཐོག་ཕེབས་པ་ཡིན་ན་གཟིགས་ཐུབ་ཀྱི་རེད། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་དེ་ལ་ཡི་གེ་སྒོར་སྒོར་བྲིས་དགོས་དགོས་ད་འདུག་ཟེར་ནས། འོ་ད་དེ་ག་འདྲ་ཞིག་བྲིས་དགོས་ཡོད་མེད་འོ་དེ་སྟོན་ཡིན། ད་ཡི་གེ་སྒོར་སྒོར་དེ་བྲིས་པ་ལ་ད་བྲིས་ཐབས་འདྲ་པོ་གཉིས་ཡོད་རེད། ད་དང་པོ་དེ་ག་རེ་ཟེར་དུས་དེ་ནས་པེན་ཊུལ་ལབ་མཁན་ཅིག་དེ་བེད་སྤྱོད་བཏང་ནས་བྲིས་ན་འགྲིག་གི་རེད། དེ་མ་ཡིན་གན་མགྱོགས་ཨ་ནི་ཁ་སང་བཤད་པ་ནང་གི་ཤེབ་དེ་འདྲ་དེ་བརྗེ་འོ་དེ་ནང་བཞིན་ནས་ཤེབ་བཏང་ནས་དེ་གི་བེད་སྤྱོད་བཏང་ནས་བྲིས་ན་འགྲིག་གི་རེད། གཅིག་པ་རེད། ད་དང་པོ་དཔེར་ན་ར་པེན་ཊུལ་དང་པེན་གྱི་དེ་བརྗོད་ར་དེ་གི་འདྲ་བོ་ཞིག་བྲིས་པའི་ཆ་བཞག་པ་ཡིན་ན། དེ་ནས་པེན་འདི་ག་ལ་ཅིག་གནས་ར་བ། པེན་འདི་ག་ཅིག་གནས་ཚར་དུས་དེ་ནས་དེ་ལ་འགྲོ་བ་ཡིན་ན། དེ་ལ་ད་ལྟ་དང་པོ་ཁ་ཤས་ཤེབ་ལབ་དེ་དེ་རེད། ཇི་ལྟར་ང་ཚོ་དང་པོ་དེ་པཱཐ་ལབ་དེ་བཞག་དགོས་ཀྱི་རེད། གཉིས་པ་པཱཐ་ལབ་མཁན་ཞིག་འདུག་འོ་དེ་བཞག་དེ་ནས་ད་དེ་ལ་སོང་ན་ཟུར་དུ་རུ་ལར་དེ་ག་འདྲ་སེ་སྟོན་དགོས་ཡོད་མེད་དེ་ངས་ཁ་སང་ནས་སྟོན་ཡིན་པ། འོ་དེ་ཚོ་སྟོན། དེ་ནས་ད་ཏིག་གི་ད་རྟགས་བརྒྱབ་ར། དཀྱིལ་མ་ལ་ད་རྟགས་བརྒྱབ། དེ་ནས་ག་རེ་བྱེད་དགོས་ཟེར་དུས་དེ་ནས་ད་པེན་དེ་ད་དེ་སྨྱུ་གུ་དེ་ར་དེ་འདུག་སེ་ད་ཁོ་གཉིས་ད་ཐིག་སྒོར་སྒོར་ཕྱི་མ་དེ་ད་ནང་མ་གཉིས་ཀྱི་དཀྱིལ་མ་དེ་འདུག་སེ་བཞག་དེ་ནས་ཡང་བསྐྱར་གཅིག་ཁ་ཐུག་དེ་ལ་གང་དེ་ཡང་ནང་མ་དང་ཕྱི་མ་གཉིས་ཀྱི་བར་དུ་དཀྱིལ་མ་དེ་བཞག་རོགས། དེ་ནས་ད་ཐ་ན་ཙིག་ཙིག་གཡོན་མ་གནས་པ་དེ་དེ་ནས་ཆགས་རོགས། ད་དེ་ནས་དེ་ཙིག་ཙིག་གཡོན་མ་གཡས་མ་དེ་མ་སླེབས་མ་བཏང་བ་བྱེད་རོགས། དེ་འདུག་སེ་ཕར་འཐེན་པ་ཡིན་ན། དེ་ནས་ད་སྒོར་སྒོར་ག་འདྲ་ཅིག་དགོས་ན་སོ་སོ་བཟོ་ལྟ་སྟོན་ཐུབ་ཀྱི་རེད། འོ་འདུག་སེ་འདྲ་བོ་དགོས་པ་འདུག་སེ་བྱས། དེ་ནས་དེ་རྗེས་ལ་ནི་ཨལ་ཊི་ལབ་ཡོད། ང་ཚོ་མཛུབ་གནོན་སྒང་ཨལ་ཊི་ལབ་ནས་དེ་ནས་དེ་ལ་དེ་ནག་པོ་རྡོག་རྡོག་ཅིག་དང་དེ་ག་ཅིག་གནས་པ་ཡིན་ན་དེ་འདྲ་ཚུར་ཕྱོགས་སུ་དེ་རིང་པོ་དེ་མེད་ཡ་ཆགས་འགྲོ་གི་རེད། དེ་ནས་དེ་འབའ་མེད་ཡ་བཟོ་ཡ། ཨ་ནི་ཡང་བསྐྱར་དེ་ཟུར་དུ་ཡོང་ནས་དེ་ནས་དཀྱིལ་མ་དེ་ལ་ཡང་བསྐྱར་འདུག་སེ་བྱས། གཅིག་གནས། དེ་ནས་ཡང་གཅིག་པ་གཅིག་རྐྱང་བྱས། སྨྱུ་གུ་དེ་ཙིག་ཙིག་གཡོན་མ་དེ་མ་ལུས་པ་བྱས། འདུག་སེ་ཡར་འཐེན། ད་ག་འདྲའི་རེ་ཞིག་དགོས་ས་རེད། ད་སྒོར་སྒོར་འདྲ་བོ་ད་ག་འདྲའི་ག་འདྲའི་དགོས་པ་ཡིན་ན་སོ་སོ་དེ་ཡག་པོ་ཞིག་ལྟ་རོགས། འདུག་སེ་བྱས། དེ་ནས་དེ་མ་མ་སྲིད་འདི་དགོས་རོགས། ང་ཚོ་དེ་མ་གཏོགས་དགོས་པ་མ་རེད། ད་ལྟ་གང་དེ་ད་ལྟ་དེ་དང་དཔེར་ན་དེ་ཇི་ལྟ་བ་དང་འགོ་བརྗོད་དང་སྲིད་སྐྱོང་གི་གླུ་གར་ཁང་ཟེར་མཁན་དེ་འོ་དེ་བྲིས་དགོས་རོགས། འོ་འདུག་སེ་བྱས། ད་དེ་བཟོ་ཚར་བ་ཡིན་ན། དེ་ནས་དེ་ལ་ད་ལྟ་ཊེགསི་ཡི་གེ་དེ་འདྲ་བྲིས་ས་གི་རྟགས་ཡོད། བྲིས་རྟགས་ཀྱི་དོ་དེ་ག་ཅིག་གནས། དེ་ནས་དེ་མགོ་ལ་ཚུར་ཡོང་བ་ཡིན་ན་ད་ལྟ་ཁོ་གི་དེ་ནས་ད་ལྟ་འདུག་སེ་བྱས་པ་ཡིན་ན། དཀྱིལ་མ་ལ་ད་ལྟ་བྱས་བྱས་ད་ནི་ཁོ་བཟོ་ལྟ་དེ་ཟིན་རྒྱུ་འགྲོ་རེད། འདི་ག་འདུག་སེ་གནས་པ་ཡིན་ན་དེ་ནི་དེ་ལ་ང་ཚོ་ཡི་གེ་བྲིས་ས་དེ་ལ་ཐོན་ཡོང་གི་རེད། དེ་ལ་ཐོན་ཡོང་དུས་དེ་ནི་ད་མར་བྲིས་ཡ་རེད། ཡི་གེ་ག་རེ་བྲིས་དགོས་ན་དེ་བྲིས་ཡ་རེད། དང་པོ་འགོ་བརྗོད་དེ་བྱས། འདུག་སེ་བྲིས། ད་དེ་ནས་ཡིག་གཟུགས་དེ་རྒྱབ་རྒྱག་གི་ཡོད་པ་ཡིན་ན་འདུག་སེ་ཚུར་ནག་པོ་ཞིག་བཟོ་རོགས། དེ་ནས་སྒང་དེ་ལ་འགྲོ། ད་ལྟ་ཧི་མ་ལ་ཡ་དེ་འདུག་ད་དང་པོ་ཁ་ཐུག་བོད་ཡིག་བྲིས་བྱས་པ་ཡིན་ན་ཧི་མ་ལ་ཡ་དེ་འགྲོ་གི་རེད། བྱས་ཙང་ད་དེ་ནས་སོ་སོ་ག་རེ་བཞག་དགོས་ན་དེ་བཞག་ངས་དེ་ན་སྨོན་ལམ་དབུ་ཅན་གཉིས་པ་བཞག་ཡ་ཡིན། དེ་ག་འདུག་སེ་བཞག་ད་འདུག་སེ་བཞག་ཚར་དུས་དེ་ནས་ཨ་ནི་འབྲི་རྟགས་བརྒྱབ། ད་འབྲི་དེ་ལ་ད་ལྟ་འབྲི་རྟགས་བརྒྱབ་ཚར་དེ་བརྒྱབ་ཚར་བ་ཡིན་ན། ད་དེ་ནས་ད་ལྟ་ཁོ་དཀྱིལ་མ་ད་ལྟ་སླེབས་མི་འདུག་དཀྱིལ་མ་ད་ལྟ་མ་ཡོང་དུས། དེ་ལ་དེ་ནས་དེ་ཅིག་རྟགས་ཅིག་འདུག་དེ་ལ་དེ་འདྲ་ང་ཚོ་དཀར་ཟེར་ལ་དེ་འདྲ་རྟགས་འདྲ་བོ་ཞིག་རེད། འོ་དེ་ག་ལ་དཀར་པོ་ཅིག་ནག་པོ་གཉིས་ཡོད། དེ་གཉིས་གང་རུང་ཅིག་གི་གནས། དེ་ནས་དེ་ལ་དུས་ཚོད་ཡོང་བ་ཡིན་ན་དེ་ནས་ཡར་འབུད་རྒྱག་བཏང་ཡོད་རེད། ཁོ་རང་བཟོ་ལྟ་འགྱུར་འགྲོ་གི་རེད། འདུག་སེ་ཡར་འབུད་རྒྱག་བཏང་ཡོད་རེད། འདུག་སེ་འདི་ཡར་འབུད་རྒྱག་བཏང་ཡོད་དོ། འདུག་སེ་བྱས་དཀྱིལ་མ་དེ་ལ་བཞག་ད་དེ་ནས་དེ་རེད་ཚར་ན་དེ་ནས་ད་འགྲིག་ཚར་ར། ད་ག་རང་བཞག་དེ་ནས་འདི་དེ་ག་ཞིག་གི་གུ་དེ་ཡར་འབྱར་བསྡད་འདུག་ཨ་ནི་དང་པོ་དེ་ལ་ཅིག་འདུག་དེ་ག་ཅིག་གནས། དེ་ནས་འདུག་སེ་མར་འཐེན་པ་ཡིན་ན་མར་འདུག་སེ་འཐེན་ཡོད་རེད། འདུག་སེ་འཐེན། འདུག་སེ་བཞག་ན་དེ་ནས་ཁོ་དེ་ནས་ང་ཚོ་གི་སྨྱུ་གུ་གི་དེ་ནས་རྟགས་བརྒྱབ་དུས་ད་ལྟ་གོ་བ་ད་ལྟ་བསྡད་ཐུབ་ཡོད་མ་རེད། ཟེར་ན་འདི་ག་ད་ལྟ་བསྡད་གི་མི་འདུག་ད་དེ་ནས་ཐབས་ལམ་དང་པོ་དེ་ད་དེ་འདྲ་འདྲ་པོ་བྱས། ད་སོ་གོ་བ་ཡག་པོ་བཟོ་ཐུབ་པ་ཡིན་ན་དེ་ནས་དེ་གང་དེ་ལ་ད་གོ་བ་ཡག་པོ་ཡོང་གི་རེད། ད་ངས་ད་ག་བཟོ་གི་རེད། གོ་བ་ཡག་པོ་ཞིག་རེད་མི་འདུག་ཨ་ནི་ད་གཉིས་པ་དེ་ག་རེ་ཟེར་དུས་དེ་ནས་དེ་ལ་པཱ་ཐི་ཊུལ་ཟེར་མཁན་ད་དེ་ག་ཡོང་། དེ་ལ་ཤེབ་ལབ་ཡ་དེ་ག་ལ་ཡོང་། དེ་ག་ཤེབ་དེ་ག་ནས་གོ་གོ་དེ་བཞག་དེ་ནས་དེ་ལ་ད་ག་ནང་བཞིན་དང་པོ་ཤེབ་ལ་ཡོང་དགོས་རེད། ནི་ཤེབ་གི་བཞག་ཡོད་མ་རེད། འོག་ལ་མར་ཡོང་པཱ་ཐི་ལབ་མཁན་ཅིག་འདུག་དེ་ག་བཞག་དགོས་རེད། དེ་ག་ལ་བཞག་དེ་ག་བཞག་ཚར་དུས་དེ་ནས་གོ་གོ་ཞིག་དེ་གོ་གོ་ཞིག་འཐེན་ཡ་རེད། ཤིབ་བཞག་ནས་འདུག་འཐེན་པ་ཡིན་ན་གོ་གོ་ཡག་པོ་ཆགས་ཀྱི་རེད། འདུག་གནས་རོགས། ད་གོ་གོ་ཆུང་ཆུང་ཞིག་འཐེན་མཁན་འགྲིག་གི་རེད། གོ་གོ་ཆུང་ཆུང་ཞིག་འཐེན། དེ་ནས་དེ་ལ། དེ་ནས་ར་དེ་ཚོ་དཀྱིལ་མ་ལ་ཚུར་འཁྱེར་ཡོང་གོ་གོ་དེ། ད་དེ་ནས་དེ་ད་ངས་ག་རེ་བྱེད་ཀྱི་འདུག་ཟེར་དུས་དེ་གསར་པ་བཟོས་མི་འདུག་དེ་གསར་པ་ཞིག་བཟོ་དགོས་རེད། དེ་ལ་ནིའུ་ལེ་ཡར་ཟེར་དུས་ལས་ཀ་གསར་པ་ར་གང་རེ་བྱེད་དུས་དེ་ལ་ནིའུ་ལེ་ཡར་ལ་བཟོས་པ་ཡིན་ན་ཆེ་ས་འཇོག་དེ་ལ་དེ་ནས་སྐྱོན་མ་ཤོར་གི་དེ་ནས་ཕན་ཐོགས་ཡོད་རེད། འོ་དེ་བྱས་ད་ད་གིན་ནང་བཞིན་བྱས་དུས་ཚུར་བདམས་ར་དེ་ནས་དེ་ལ་ཤིབ་ཆ་ནས་གོ་གོ་ཆུང་ཆུང་ཞིག་བཟོ། དེ་ནས་གོ་གོ་ཅིག་དང་གོ་གོ་དེ་ཚུར་འཁྱེར་ཡོང་། ད་འདི་ལ་ཀོན་ཊོལ་ཊི་ནས་རོ། ཀོན་ཊོལ་ཊི་ནས་ན་གོ་གོ་ཀོན་ཊོལ་ཊི་ནས་ན་དུ་ཆགས་འགྲོ་གི་འདུག་དེ་ནས་ཡ་གི་མ་གི་བྱས་རེད། དེ་དཀྱིལ་མ་ལ་བཞག་རོ། དེ་ནས་ཨལ་དང་ཤིབ་ཆ་ནས་དེ་ནས་ཡ་ཆེར་བཏང་ཡ་རེད། དུ་ཡ་ཆེར་བཏང་དེ་ནས་ག་ཚོད་དགོས་སར་སོ་ལྟ་རོ། དུ་བྱས་དེ་ནས་ཡང་དེ་ག་བཞག་དགོས་ན་ད་ལྟ་འདི་ལ་བཞག་རོ། དཀྱིལ་མ་ད་ལྟ་འདི་ལ་བཞག་ཨ་ནི་དུ་རེད་ན། ད་འདི་དཀྱིལ་མ་ད་ལྟ་འདི་མི་འདུག་ཅི་ད་ཀོན་ཊོལ་ཊི་བྱས་ཡིན་རྒྱུ་ཕར་དུ་བྱས་དང་རེད་ཤག་དུ་བཞག་རོ། ད་དཀྱིལ་མ་ད་ལྟ་འདི་ཟེར་ན་དེ་ནས་དེ་ལ་འབྲི་ད་ཇི་ལྟ་དེ་ལ་འབྲི་ད་ཡ་རྒྱབ། ད་ཁོ་དེ་ལ་ཡང་ད་ངས་ནང་བཞིན་ང་ཚོ་གི་ནི་སྨྱུ་གུ་གི་ད་ལྟ་བྲིས་དེ་ཡིན་པ། དེ་འདྲ་བོ་ཞིག་སླེབས་སོང་། དེ་ནས་གཅིག་པུ་གཅིག་རྐྱང་བྱས་དེ་ག་ལ་བྱས་ནས་དེ་ནས་ཡི་གེ་བྲིས་ད་ག་འགོ་བཙུགས་ན་འགྲིག་གི་རེད། དེ་ནས་འདྲ་བོ་ཞིག་འགོ་བཙུགས། ད་དཔེར་ན་རོ་ད་ངས་ནང་བཞིན་བྲིས་པ་ཡིན་ན། དུ་བྲིས་ར་ད་དེ་ནས་ད་ནི་ཡི་གེ་ད་དཀྱིལ་མར་ཕར་བཏང་སྟབས་བདེ་བོ་རེད། ད་གིན་ལ་ཨ་ནི་གི་ཅེ་དེ་ག་དེ་གི་ཡི་གེ་བྲིས་ས་དེ་གི་འོ་མ་དེ་ད་ག་ར་ཅིག་ད་དེ་ག་ནས་སེ་དུ་བྱས། ད་ནི་ཡི་གེ་དེ་མགོ་ལ་དེ་ཁྱེར། དེ་ནས་དེ་ག་གཅིག་འདས་ནས་དུ་བྱས་ནས་ཕར་འཐེན་གྱི་ན་འགྲིག་གོ་རེད། ཨ་ནི་ཁོ་དཀྱིལ་མ་ད་ད་དེ་འགྲོ་གི་རེད། འོ་དུ་བྱས། དེ་ནས་རེད་ཟེར་ན་འགྲིག་ཚར་རེད། ད་དེ་ནས་ད་ཡི་གེ་དང་པོ་དེ་བྲིས་ཚར་སོང་། ད་ཡི་གེ་དབྱིན་ཇི་ཡི་གེ་བྲིས་ཡོང་དུས་གཅིག་པ་གཅིག་རྐྱང་གཅིག་གང་དེ་ལ་བྲིས་ལ་ཡ་ཞིག་ད་དེ་ག་གཅིག་འགྲོ། དེ་ནས་དེ་ག་འགྲོ་ར། ད་དེ་ནས་ཡང་རྒྱུ་གོ་གོ་ནས་གསར་པ་ཞིག་འཐེན་ན་འགྲིག་གི་རེད། གོ་གོ་གསར་པ་མ་འཐེན་པ་བྱས་ཡང་རྒྱུ་དེ་ག་ད་ག་རང་བྲིས་གི་འགྲིག་གི་ཡོད་ན་དེ་ནས་དེ་ག་ལ་ཡང་རྒྱུ་དེ་ལ་པཱཐ་ཟེར་གྱི་ཞིག་དེ་ག་ལ་འགྲོ། དེ་ནས་དེ་ལ་ཝོག་པཱཐ་ཟེར་གྱི་དེ་ག་གཅིག་ནས། དེ་ནས་ཚུར་རང་འཇགས་ཡོང་ན་ནི་ད་གིན་ཡི་གེ་བྲིས་ཐུབ་གི་རེད་ཡང་རྒྱུ། ཨ་ནི་དེ་ག་ལ་འདུག་སེ་ནས། ད་དེ་ནས་བྲིས་པ་ཡིན་ན་ད་ལྟ་བྲིས་པ་ཡིན་ན་ཡར་འགྲོ་གི་རེད། ཡིན་ན་རྗེས་སུ་བཞོ་ཡ་རེད་གལ་ཡོད་མ་རེད། ད་དུས་པ་བྲིས་པ་ཡིན་ན་ད་དཔེ་ད་ལྟ་དེ་ཤོག་ལ་ཡར་འགྲོ་བསྡད་ཀྱི་འདུག་ཡིན་ནའི་ཡི་གེ་ཕྱིར་ཐོན་བསྡད་འདུག་ད་དེ་ཡི་གེ་ནང་ལ་ཡར་ཡོང་དགོས་རེད། དེ་ག་འདྲ་བཟོ་དགོས་ལབ་འོང་དུས་ད་ངས་ནི་ཞིག་དེ་ག་ལ་གཅིག་གནས་རོགས། དེ་ནས་ཡི་གེ་དེ་ལ་མགོ་ལ་འགྲོ། ནང་ལ་ཡར་དུས་འཐེན་གྱི་འགྲིག་གོ་རེད་དེ། ནང་ལ་ཡར་དུས་འཐེན་གྱི་མིན་ནི་ཡི་གེ་ཚུར་རང་གིས་སྐོར་ར་རྒྱག་འོང་ད། ཚུར་སྐོར་ར་རྒྱག་ཟིན་ན་དེ་རྒྱ་ལོ་ད་ག་རང་བྲིས་གྱི་འགྲིག་གོ་རེད། དེ་ནས་དུས་བྲིས་ར་ད་དབྱིན་ཇི་གི་དུས་པ་བྲིས་ཚར་བ་ཡིན་དེ་ད་ག་ནང་བཞིན་དེ་ག་ལ་གཅིག་གནས། དེ་ནས་དུས་བྱས་མར་འཐེན་གྱི་འགྲིག་གོ་རེད། དུས་བྱས་ནས་མར་འཐེན་རོགས། ད་ལྟ་དེ་ཡི་གེ་བཀླག་རོགས་དང་ཁ་ཅིག་དེ་ང་ཚོ་གི་ད་ལྟ་འཐེན་ས་དེ་འོག་ལ་མ་ལས་དེ་བྱེད་དེ་རེད། འཐེན་ས་ནང་ལ་བླུག་གི་བས་ན་གལ་ཡོད་མ་རེད། ད་དུས་སུ་འཐེན་གི་བས་ན་ཡི་གེ་ཚང་མ་ཚུར་ཐོན་ཡོང་གི་རེད། དེ་དེ་མགོ་དེ་ལ་འགྲོ་ར། དེ་ག་ལ་གནས་ར་དེ་ནས་མགོ་དེ་ལ་འགྲོ་ར་མགོ་དེ་ནས་མར་བཏང་དགོས་ཀྱི་ཡོད་རེད། དེ་ཚུར་དུས་སུ་བྱས་བཏང་པ་ཡིན་ན། འོ་འདུག་སེ་བྱས་ར། ད་དེ་ནས་དཀྱིལ་མ་ད་ལྟ་དེ་སོང་། ད་དཀྱིལ་མ་ད་ལྟ་དེ་ན་དེ་ནས་འགྲིག་ཚར་རེད། ད་ལས་རྟགས་འདྲ་བོ་བྱས་ར། ད་དེ་འདུག་སེ་བཟོ་ཚར་རེད། ད་དཔེར་ན་ད་དེ་གཉིས་བར་ལ་ཡང་དེ་ད་བཟོ་ལྟ་འདྲ་བོ་ཞིག་བཟོ་ནས་དབྱིན་ཇིའི་ཡི་གེ་དེ་དེ་གཉིས་བར་ལ་ད་ཡང་རི་མོ་འདྲ་དེ་བླུག་དགོས་ཡོད་པ་ཡིན་ན། དེ་ཡང་ད་ག་ནས་དེ་ལ་པཱཐ་ལས་དེ་ག་ཡོང་། དེ་ནས་དེ་ལ་ཀ་སི་ཊམ་ཤེབ་ལབ་ཡིན་ད་དེ་ག་ཅིག་གནས། དེ་འདི་ག་ལ་འགྲོ་ར། ད་ང་དེ་ངའི་བརྙན་ཐུང་དེ་ན་དེ་ག་འདི་བཟོས་ཡིན་པ། དེ་ག་ལ་འགྲོ། དེ་ནས་འདི་ལ་ད་མི་རི་མོ་འདྲ་བོ་དེ་འདྲ་དང་། མེ་ཏོག་འདྲ་བོ་དེ་འདྲ་ཡོད། ད་དཔེར་ན་དེ་འདྲ་བོ་བཞག་པ་ཡིན་ན་དེ་ག་ལ་འདུག་སེ་གནས་རོགས། དེ་ནས་དེ་ལ་འདུག་སེ་འཐེན་གྱི་འགྲིག་གོ་རེད། འདུག་སེ་འཐེན་རོགས། ཨ་ལ་ན་དེ་དེ་ཟེར་མར་ཁ་ཡོད་གོ་པཱཐ་འདི་དེ་རོགས། དེ་གི་འགྲིག་གོ་མ་རེད། དེ་ནས་དེ་ལ་ད་ལྟ། ད་ངས་ང་ཚོ་དེ་ག་ལས་གོ་གོ་འཐེན་རིང་དུས་དེ་ནས་དེ་ལ་པཱཐ་ལས་བཞག་ཡིན་པ། ད་དེ་མར་འགྱུར་བ་བཏང་དགོས་རེད། ཤེབ་ལས་དེ་ག་ཚུར་བཞག་ནས་དེ་ལ་ཅིག་རི་མོ་ཅིག་འཐེན་དགོས་རེད། འདུག་སེ་འཐེན་རོགས། དེ་འདྲ་བོ་འཐེན་པ་ཡིན་ན། ད་ཁོ་ཚོན་དེ་ཚོ་ག་རེ་དགོས་ན་སོ་སོ་དེ་ལ་འགྱུར་བསྡད་ཀྱི་འདུག་ཚོན་ད་སོ་སོ་བདམས། ཚོན་ག་རེ་དགོས་ན། དམར་པོ་འདྲ་ཞིག་དགོས་ན་དམར་པོ་ཞིག་བདམས། ད་རི་མོ་དེ་ཡག་པོ་ཞིག་ར་མི་འདུག་དེ་གཞན་པ་ཞིག་རི་མོ་གཞན་པ་ཞིག་བཞག་པ་ཡིན་ན། དེ་མ་ཟད་རོ། དཔེར་ན་དེ་འདྲ་བོ་བཞག་པ་ཡིན་ན། འདུག་སེ་བྱས། འདུག་སེ་བྱས། ད་དེ་ལ་ཚོན་རྒྱས་པ་རྒྱག་ཡིན་པ་ན་དེ་གི་ཤེབ་ལས་དེ་གི་ཚར་གཉིས་ནས་དེ་འདུག་དེ་ག་ཡང་འགྲོ་སྔོན་པོ་བཟོ་གི་ན་འགྲིག་གོ་རེད། འདུག་སེ་བྱས། འདི་དཀྱིལ་མ་ཡིན་ར་སོང་། ཨ་ནི་ད་ག་ནང་བཞིན་དེ་ལ་ཡིན་རྒྱུ། ཀོན་ཊོལ་ད་ཁ་སང་ལ་ཡིན་པ་ཀོན་ཊོལ་ཇེ་ནས་པ་ཡིན་ན་དེ་གི་རྫུན་མ་འདྲ་བོ་ལ་གོ་ར་ཀོ་པི་ཆགས་རུག་ད། དེ་བྱས་དེ་ནས་དེ་ག་ལ་འགྲོ་ར་དེ་ག་ནས་དུས་ཕར་ནས་དུ་དེ་ག་ལ་ཕར་འཐེན་གི་བས་ན་ཡང་རྒྱུ་ཅིག་རེད་འགྲོ་གི་རེད། འདུག་སེ་བྱས། དེ་ནས་དེ་ག་ལ་ད་ང་ཚོ་རྟགས་རྒྱན་དེ་མ་མེད་པ་བཟོ་དགོས་ན་ཀི་ལེར་ཨ་ནི་གྷ་ཌི་ཡན་ཟེར་གི་ནས་གནས་པ་ཡིན་ན་འོ་འདུག་ཆགས་འགྲོ་གི་རེད། ད་ལས་ད་སྟབས་བདེ་བཟོ་སྟངས་འདྲ་པོ་ཅིག་འོ་དེ་འདྲ་འདྲ་ཡོད་ཡིན། ཨ་ནི་ཐུགས་རྗེ་ཆེ། དེ་ནས་བརྙན་འདི་ཕན་ཐོགས་པ་རེད་ན་འཇུག་གང་མ་གནང་རོགས་གནང་།